ད་དེ་རིང་རྣམ་པ་ཚང་མ་ལ་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་ཀྱི་ཐད་གཏོང་སྒང་ནས་ཀྱི་འཚམས་འདྲི་ཅིག་ཞུ་གི་ཡོད། ག་རེ་ཟེར་བ་ཡིན་ན། ད་ཉེ་ཆར་དར་ནག་ཚོགས་པ་གི་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་གཏེར་དཔོན་ཁག་ཅིག་ང་འདྲ་བོ་ཡིན་པ་ཡིན་ན། སྐུ་མདུན་གྱི་མཇལ་ཁ་ལ་མི་གཏོང་མཁན་དེ་སུ་རེད་ཟེར་བ་ཡིན་ན། རྒྱ་གར་གྱི་གསང་བ་ལས་ཁུངས་རེད་ཟེར་ནས་ཁོ་རང་ཚོས་རྫུན་མ་བཤད་ཀྱི་འདུག་བ། རྩ་བ་ཉིད་ནས་བདེན་པ་མ་རེད། སྐུ་མདུན་གྱི་མཇལ་ཁ་ལ་མི་གཏོང་མཁན་སུ་རེད་ཟེར་བ་ཡིན་ན། སྤེན་པ་ཚེ་རིང་གི་བདེ་སྲུང་རེད། བདེ་སྲུང་གི་བཀག་དགོས་ཡ་དེ་ཡང་ཚེས་པ་7་གི་ཉིན་རྒྱབ་ཀྱི་ཆུ་ཚོད་3་པ་སྒང་ལ་སྤེན་པ་ཚེ་རིང་གི་བཀའ་ཤག་གི་ཛ་དྲག་གི་ཚོགས་འདུ་ཚོགས་ནས། སྐབས་དེ་དུས་རྒྱ་རི་སྒྲོལ་མ་ཕེབས་ཐུབ་ཡོད་མ་རེད། གཙོ་བོ་བདེ་སྲུང་དྲུང་ཆེ་དང་སྤེན་པ་ཚེ་རིང་གཉིས་ཀྱིས་ཐག་བཅད་རྒྱུ་དེ་འདྲ་གི་གནས་ཚུལ་ཅིག་རེད། དེའི་ནང་ལོགས་ཀྱི་བོ་སི་དེ་སྤེན་པ་ཚེ་རིང་རེད་བ། ཛ་དྲག་གི་བཀའ་ཤག་གི་ཚོགས་འདུ་སྐོང་མཁན་དེ་སུ་རེད་ཟེར་བ་ན་སྤེན་པ་ཚེ་རིང་རེད། ང་ཁ་རྩང་ཁེ་ཉིན་ལ་དྭགས་ནས་ཡོད་བ། ལ་དྭགས་ནས་ཡོད་པའི་དབང་གིས་དྲ་རྒྱ་རྩ་བ་ཉིད་ནས་ཡག་པོ་མི་འདུག་ཁ་པར་གྱི་དྲ་རྒྱ་ལས་ཀ་ལས་ཀྱི་མི་འདུག་སྟབས་མ་ལེགས་པ་ཞིག་ལ་ངའི་མགྲོན་ཁང་ནང་ལོགས་ནས་ཀྱི་ང་ལ་ཁོ་རང་ཚོའི་མགྲོན་ཁང་དཔེ་ཡག་པོ་སྤྲད་སོང་། ཁང་པ་སྒང་ཡུལ་ལྗོངས་ཡག་པོ་མཐོང་ས། བིའུ་དཔེ་ཡག་པོ་མཐོང་ས། ཉལ་རྒྱུ་དེ་འདྲ་རེད་ཤག་ཡིན་པ་ཡིན་ནའང་ཁ་པར་གྱི་བརྡ་རྟགས་དཔེ་སྐྱོ་བོ་རེད་ཤག་མཚམས་མཚམས་ཡུ་ཊུབ་ཡག་པོ་ཉན་ཐུབ་ཀྱི་མི་འདུག་འོ་དེ་འདྲ་ཡིན་པ་སོང་ཙང་ངས་ཐད་གཏོང་བྱེད་ཐུབ་མ་སོང་། ད་ད་ལྟ་ང་འདི་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་སླེབས་བསྡད་པ། དེ་འདྲ་ཡིན་པ་སོང་ཙང་ངས་ཐད་གཏོང་བྱེད་ཐུབ་ཀྱི་ཡོད་རེད། ངས་སྒྲ་ཉན་ཐུབ་ཀྱི་ཡོད་རེད། ངས་སྐད་ཆ་བཤད་ཐུབ་ཀྱི་ཡོད་རེད། ངས་ཉི་མ་ཁ་ཤས་ཤིག་གི་སྐད་ཆ་དྲ་ཐོག་ཡོང་ནས་ཀྱི་བརྡ་རྟགས་མེད་པའི་དབང་གིས། བརྡ་རྟགས་མེད་པའི་དབང་གིས་སྐད་ཆ་ཡག་པོ་བཤད་ཐུབ་ཡོད་མ་རེད་བ། དེ་བར་དུ་ནས་ཀྱི་དར་ནག་དེ་ཚོས་བློ་ཡུལ་ལས་འདས་པ་གི་དཀྲོག་གཏམ་སྤེལ་ནས་ཀྱི། ང་བཀག་མཁན་དེ་སྤེན་པ་ཚེ་རིང་གི་བདེ་སྲུང་མ་རེད། དང་པོ་ཁོ་རང་ཚོ་ཀི་ཀི་ཡིན་དོན་དུ་རོ་སྐད་ཆ་དེ་འདྲ་བཤད་མཁན་ཁག་ཅིག་འདུག་བ། དེ་བར་དུ་ནས་ཀྱི་ཁོ་རང་ཚོས་ད་ལྟ་དེ་གསར་འགྱུར་རྫུན་མ་འདྲ་བོ་དེ་འདྲ་བཟོས་ནས། རྒྱ་གར་གྱི་གསང་བ་ལས་ཁུངས་བཀག་པ་རེད་ཟེར་གྱི་འདུག་ག་རེ་ཟེར་གྱི་ཡོད་རེད། རྫུན་མ་རྫུན་རྐྱང་དང་། རྒྱ་གར་གྱི་གསང་བ་ལས་ཁུངས་ཟེར་ཡ་དེ། དར་ནག་ཁྱེད་རང་ཚོ་མི་ཁག་ཅིག་གིས་སྐད་ཆ་བཤད་པ་དང་། སྤེན་པ་ཚེ་རིང་གི་དབང་ཆ་ལོངས་སྤྱོད་བྱས་ནས་ཀྱི་ལས་ཀ་ཁག་ཅིག་ལས་པ་གི་རྒྱུ་མཚན་ལ་བརྟེན་ནས་ཀྱི་རྒྱ་གར་གྱི་གསང་བ་ལས་ཁུངས་ཟེར་ཡ་དེ་ག་རེ་བྱེད་ཀྱི་རེད་བསམ་གྱི་ཡོད། རྩ་བ་ཉིད་ནས་མ་རེད་ད། ང་བཀག་མཁན་སུ་རེད་ཟེར་བ་ན་སྤེན་པ་ཚེ་རིང་རེད། སྤེན་པ་ཚེ་རིང་གི་བདེ་སྲུང་ཡིན་པ་དེ་ང་ལ་དཔང་རྟགས་ཡོད་རེད་ད། དཔང་རྟགས། རྣམ་པ་ཚོ་དེ་ལྷུག་ལྷུག་བྱས་ཏེ། ཁ་ཅིག་གི་ཉོ་རྒྱུ་ང་ལ་ཐུག་འཕྲད་བྱས་ནས་ཀྱི་རྒྱ་གར་ནས་ཀྱི་ལྷུག་ལྷུག་སེམས་ཆུང་ཞིག་མ་ཡིན་ད་ཉེན་ཁ་ཡོད་རེད། རྒྱ་གར་རང་དབང་ལུང་པ་མང་གཙོ་ལུང་པ་ནས་ཀྱི་ཉེན་ཁ་བཀག་འགོག་བྱེད་ཡོད་མ་རེད། དེ་ཙམ་སུ་མ་ཟད། ཅེཀ་རི་པབ་ལིག་རྒྱལ་ས་པ་རག་གི་རྒྱ་གར་གྱི་ གཞུང་ཚབ་པ་གི་ང་བསྟན་གྱི་འགྲོ་བ་དེ་ཧ་གོ་ནས་ཀྱི་ང་བཏང་ཡོད་རེད། དེ་འདྲ་རེད། ཁོ་ཚོས་ཧ་གོ་ནས་ང་ལ་བི་ཟ་སྤྲད་ནས་བཏང་རྒྱུ་རེད། ཧ་གོ་གི། ངས་ཝ་ཙ་ཨེབ་ནང་ལོགས་ནས་རྒྱ་གར་གྱི་གཞུང་ཚབ་ཀྱི་དཔོན་པོ་དང་ངེད་གཉིས་འབྲེལ་བ་ཡོད་རེད། ངས་ཁ་ཐུག་གི་མེ་སེ་ཇི་བཏང་བ་ན་ཁོས་ཁ་ཐུག་གོ་གི་ཡོད་རེད། མཚམས་མཚམས་ངེད་གཉིས་སྐད་ཆ་བཤད་དེ་འདྲ་ཞིག་འབྲེལ་བ་བྱེད་ཀྱི་ཡོད་རེད། གནས་ཚུལ་ག་རེ་ག་རེ་བྱུང་གི་ཡོད་མེད་དེ། རྒྱ་གར་གྱི་ཨེམ་བྷ་སི་རེད་ད། དར་ནག་དེ་ཚོས་དེ་འདྲ་གི་སྐད་ཆ་དཀྲོག་གཏམ་བྱེད་ཀྱི་འདུག་ངས་ཁྱེད་རང་ཚོ་ལ་དཔེ་བརྗོད་ཅིག་བཞག་དགོས་རེད་བ། ང་ཚོ་སུད་སི་དང་སུད་སི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་གི་སྐུ་ཚབ་དེ་ཚོས་ག་རེ་གསུང་གི་ཡོད་རེད་ཟེར་བ་ཡིན་ན། སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ཕུལ་དགོས་ཀྱི་འདུག་ཡོ་རོབ་ཀྱི་བོད་རིགས་ཚོགས་པ་རེ་རེ་ནས་ཀྱི་མ་མཐའ་ཡང་སྐུ་ཚབ་གཅིག་ཡིན་གཅིག་མིན་གཏོང་དགོས་ཀྱི་འདུག་ཚོགས་གཙོ་ཚོགས་གཞོན་ཕེབས་ཐུབ་པ་ན་དཔེ་ཡག་པོ་འདུག་ཟེར་ནས་ཀྱི་རེ་བ་བྱེད་ཀྱི་ཡོད། གདན་འདྲེན་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ནའང་ཕོ་ལན་ཌི་དང་ད་ལྟ་དེ། དེ་ནས་ནོར་ཝེ། དེ་ནས་འདི་སི་པེན་རེད་བསམ་འདུག་གོ། དེ་ཚོ་ཕོ་ལན་ཌི་དེ་ཚོ་ཁག་ཅིག་སྐུ་ཚབ་བརྟན་བཞུགས་ལ་བཏང་ཡོད་མ་རེད། ཕེབས་ཡོད་མ་རེད། ཡིན་པ་ཡིན་ནའང་ང་ཚོ་བོད་རིགས་ཚོགས་པ་ཆུང་ཆུང་ཅིག་ཡིན་པ་ཡིན་ནའང་སྐུ་ཚབ་དོན་གཅོད་ཀྱི་དེ་འདྲ་གི་རེ་བ་ཅིག་བྱེད་ཀྱི་འདུག་རེ་བ་རྒྱག་གི་འདུག་དེ་ནས་སྐུ་མདུན་དགུང་ལོ་དཔེ་བགྲེས་པོ་རེད། རེད་བ། སྐུ་མདུན་དཔེ་དགུང་ལོ་བགྲེས་པོ་རེད་བ། ད་ལྟ་བརྟན་བཞུགས་ཕུལ་ཡག་གི་དེ་འདྲ་གི་སྐལ་བ་བཟང་པོ། གོ་སྐབས་ཡག་པོ། གོ་སྟོང་ཟེར་ནས་གི་བྱམས་བརྩེ་གི་ལོ། བྱམས་བརྩེ་གི་ལོ་ནི་ཧ་གོ་རེད། ཁམ་ཕ་ཤོན་ཡེར། བྱམས་བརྩེ་གི་ལོ་དེ་འདྲ་ཅིག་ལ་ད་སྐུ་མདུན་གི་བརྟན་བཞུགས་དེ་དངོས་གནས་དྲང་གནས་གི་རྒྱལ་བ་དགྱེས་པའི་མཆོད་པ། ང་ཚོའི་མང་ཚོགས་གི་དཀའ་ངལ་ཅན་གི་གནས་སྐབས་འདི་འདྲ་ཅིག་ལ། ད་བོད་པ་ཚང་མ་ལྟ་བ་མཐུན་པ་ཡིན་ན་འདྲ་གི་འདུག་ལྟ་བ་མི་མཐུན་པ་ཡིན་ན་འདྲ་གི་འདུག་ཚང་མ་མཉམ་པོ་གི་མང་ཚོགས་ཀྱི་རྩ་དོན་གཞི་ལ་བཞག་ནས་གི་བོད་མི་རིགས་ཁེ་ཕན་ཆེད་དུ་ཚང་མ་མཉམ་པོ་གི། སྐུ་མདུན་གྱི་འཁྲུངས་སྐར་དང་སྐུ་མདུན་གྱི་གོ་སྟོན། སྐུ་མདུན་གྱི་བརྟན་བཞུགས། དེ་ཚོ་ཚང་མ་འོ་ད་མཉམ་པོ་རེ་རེ་བཞིན་གྱི་དངོས་གནས་དྲང་གནས་ཀྱི་སྐུ་མདུན་གྱི་དགོངས་པ་ལྟར་དུ་མང་གཙོ་ཡང་དག་པ་དང་། དེ་ནས་བོད་པ་ཆོལ་ཁ་གསུམ་གཅིག་སྒྲིལ་ཡག་པོ་ཅིག་ཡོང་བའི་ཆེད་དུ། དེ་ནས་སྐུ་མདུན་ལ་བརྟན་བཞུགས་ཕུལ་བ་ནི་དེ་ལས་ལྷག་གི་རྒྱལ་བ་དགྱེས་པའི་མཆོད་པ་ཡོད་མ་རེད་བ། རྒྱལ་བ་དགྱེས་པའི་མཆོད་པ་ཡོད་པ་ཡིན་ན། དེ་འདྲ་ཅིག་བསམ་བློ་བཏང་ནས་གི་ད་ང་གོ་སྐབས་དེ་འདྲ་ཅིག་རག་ཡོད་རེད། ད་གོ་སྐབས་དེ་འཕྲོ་བརླག་གཏོང་པ་ཡིན་ན། ང་རང་ཡིན་པ་ཡིན་ན་མ་འོངས་པ་མི་ཚེ་ནང་ནས་འགྱོད་པ་ཅིག་གི་བསམ་སོང་། ག་རེ་ཟེར་པ་ཡིན་ན་ཨ་ཁ། ཨ་ཁ། ང་སྐབས་དེ་དུས་གོ་སྐབས་ཅིག་རག་སོང་། གོ་སྐབས་ཅིག་རག་སོང་། ཡིན་པ་ཡིན་ནའང་། ང་དེ་དུས་འགྲོ་མེད། ད་སྐུ་མདུན་གྱི་གོ་སྟོན་ལ་མ་འགྲོ་བ་གི་དེ་སོ་སོའི་བསམ་བློ་ནས་གི་མ་འོངས་པ་འགྱོད་པ་ཞེ་པོ་ཅིག་རེད་བསམ་ནས། དེ་ནས་ངས་དེ་འདྲ་གི་རྒྱུ་མཚན་མང་པོ་ལ་གཞི་བཞག་ནས་ཐག་བཅད་ནས་གི་སུད་སི་གི་སྐུ་ཚབ་དོན་གཅོད་གི་གདན་འདྲེན་ཞུས་པ་གི་མདོ་སྟོད་མགྲོན་ཤོག་དེ་ངོས་ལེན་བྱས་ནས་གི་ཡོང་ཡོད། དེ་ནས་ང་ཡོང་གི་ཡོད་པ་དེ། ཟླ་བ་གཅིག་ཙམ་སྔོན་ན། གཅིག་ཙམ་སྔོན་ན་སུད་སི་དོན་གཅོད་ལ་ང་ཚོ་དེ་པཱ་སི་པོར་ཊི་ཀོ་པི་ཚང་མ་གཏོང་གི་ཡོད་རེད། ཁོ་ཚོ་ཅེག་བྱས་ནས་གི་འགྲོ་གི་ཡོད་རེད་པ། སྐབས་རེ་འདི་བཀའ་རྩ་བ་ཡིན་ན་ཡོད་མ་རེད། ད་མགྲོན་པོ་ཤོག་ཟེར་ནས་གི་མགྲོན་པོ་ཤོག་ཟེར་ནས་གི་སྐད་བཏང་། སྒོ་འགྲམ་ལ་སླེབས་སླེབས་བྱས་ནས་གི་ཨོ། ཁྱེད་རང་ངོ་མ་ང་ལ་ཅིག་འགྲིག་གི་མི་འདུག་ཟེར་ནས་གི་ནང་ལ་ཡོང་ཆོག་ཡོད་མ་རེད། དེ་འདྲ་གི་སྤེན་པ་ཚེ་རིང་བཀའ་ཤག་གི་ལས་སྟངས་ཐབས་སྐྱོ། རྒྱ་ནག་གཞུང་གིས་དེ་འདྲ་བྱེད་ཀྱི་རེད། རྒྱ་ནག་གཞུང་གིས་མི་གཞན་པ་ལ་ཨོ་ངའི་ནང་ལ་ཤོག་རྒྱ་ནག་ལ་ཤོག་རྒྱ་ནག་ལ་ཤོག་ང་ཚོ་མཉམ་པོ་ནས་ཚོགས་འདུ་ཚོགས་ཀྱི་ཡིན། དེ་འདྲ་གི་ལས་སྟངས་སྒང་ལ་ཤོག་ཟེར་ནས་གི་མགྲོན་ཤོག་བཏང་། མགྲོན་ཤོག་བཏང་ནས་གཞུག་ནས་གི་སྒོ་འགྲམ་སླེབས་སླེབས་གཞུག་ལ་ཡོང་མི་དགོས་ཟེར་ནས་གི་བཀག་གི་རེད་བས། རྒྱ་ནག་གཞུང་ནས་བཀག་པ་གི་གནས་ཚུལ་ང་འདྲ་ཡིན་ན་གོ་མ་སོང་བ། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་གིས་བཀག་གི་ཡོད་དང་ང་བཀག་ཡོད། དེ་འདྲ་རེད། དངོས་གནས་དྲང་གནས། ང་ཧ་ལས་སོང་། སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་དེ་ག་ལ་གོང་ཆོག་ད། དེ་ཚོ་ང་འདྲ་བོ་ཡིན་པ་ན་རྒྱ་གར་གི་གསང་བ་ལས་ཁུངས་གིས་བཀག་པ་རེད། སྐུ་མདུན་ལ་མཇལ་ཁ་མི་གཏོང་མཁན་དེ་རྒྱ་གར་གི་གསང་བ་ལས་ཁུངས་གིས་བཀག་པ་རེད་ཟེར་ནས་བཀག་སྤེན་པ་ཚེ་རིང་གིས་ང་བཀག་པ་དེ། ད་ནག་ཉེས་ཟེར་ན་མི་འདུག་ང་བཀག་པ་གི་དེ་ད་སྤྱོད་པ་ངན་པ་ཟེར་ན་མི་འདུག་སྤྱོད་པ་རྫོགས་རོགས་དེ། སྤེན་པ་ཚེ་རིང་གིས་བཀག་པ་གི་དེ་ལས་ཀ་ལས་སྟངས་སྡུག་པ་དང་བཀག་པ་ཆེ་དང་། ཁོང་ཚོ་དེ་འདྲ་གི་ད་གསར་འགྱུར་འོག་དེ་འདྲ་བཟོས་འདུག་རེད་པ། གསར་འགྱུར་བཟོས་པ་ཙམ་སུ་མ་ཟད་དེའི་ནང་ལ་དེ་ད་ནང་ཁོ་རང་ཚོའི་མགྲིན་ཚབ་མ་བསྟན་དབྱངས་ཟེར་ཡ་འདི་གི་ཉན་འདི་འདྲ་བཟོས་ཀྱང་དངོས་གནས་ཧ་ལས་ཞེ་འདྲེ། ད་ལྟ་ཉན། ཉན་འདི་འདྲ་བཟོས་ཀྱང་། ཨོ་ཚང་མ་ལོ་བདེ་པོ་ཐང་གོ། ཨ་ནི་ད་ད་རིང་འདི་ལ་བྷི་རེ་ཀིང་ནིའུ་སི། གནས་ཚུལ་ཨ་ནི་གལ་ཆེན་པོ་ཅིག་གི་འདུག་ཅིག་ཤོག་ཐོག་ནས་རག་སོང་ར། ཨ་ནི་འདི་བྷི་རེ་ཀིང་ནིའུ་སི་རེད་ཤག་གནས་ཚུལ་ཚ་པོ་ཚ་པོ། ཨ་ནི་འདི་ཅིག་མར་ཀློག་དགོས་བསམ་སོང་ར། རྒྱ་གར་གསང་བའི་ལས་ཁུངས་ཀྱིས་དོགས་གཞི་ཡོད་པའི་བོད་པ་ཞིག་གོང་ས་མཆོག་མཇལ་རྒྱུ་བཀག་པ། འོ་དེ་འདྲས་ཀྱི་གསར་འགྱུར་ཅིག་འདུག་ར། རྣམ་པ་ཚོས་འདི་ཅིག་གསན་རོགས་གནང་། རྒྱ་གར་གསང་བའི་ལས་ཁུངས་ཀྱིས་ཁུངས་སྐྱེལ་ར་སྤྲོད་ཐོག་རྒྱ་ནག་གཞུང་དང་། དེ་བཞིན་དོལ་རྒྱལ་ཚོགས་པ་དང་ངན་པ་ལག་འབྲེལ་བྱེད་བཞིན་པའི་བོད་མི་ཨ་ནུ་ཐང་བསོད་ནམས་ཟེར་བའི་མི་དེ། ད་ཐེངས་རྒྱ་གར་ནང་སླེབས་ནས་གོང་ས་མཆོག་གི་སྐུ་གམ་དུ་བཅར་རྩིས་བྱེད་དུས་གོང་གི་ལས་ཁུངས་དེ་དག་གིས་ཤེས་རྟོགས་བྱུང་སྟེ་གོང་ས་མཆོག་གི་སྐུ་གམ་དུ་བཅར་བཅུག་མེད་པ་དང་ཁོ་པ་ཡུན་རིང་རྒྱ་གར་ནང་གནས་སྡོད་མི་ཆོག་པའི་བཀའ་རྒྱ་བཏང་སྟེ་རྒྱ་གར་ནས་ཁོ་པའི་སྡོད་གནས་སུ་ཕྱིར་ལོག་བྱེད་དགོས་བྱུང་ཡོད་འདུག་ད་འདི་བྷི་རེ་ཀིང་ནིའུ་སི་རེད་ཤག་ར། ཨ་ནི་འདི་ཨིན་ཇི་ནང་ལ་ག་འདྲས་བྲིས་ཤག་ལབ་ན། Indian intelligence blocks suspected Chinese. རྡོག་རྡོག་མོ་དེ་སྐད་ཆ་རྫུན་མ་དེ་འདྲ་བཤད་ནས་གི་རྒྱ་གར་གི་གསང་བ་ཉེན་རྟོག་པ་གིས་ང་སྐུ་མདུན་ལ་མཇལ་ཁ་བཏང་ཡོད་མ་རེད། དེ་ཙམ་སུ་མ་ཟད་ང་རྒྱ་ནག་གི་གསང་ཉུལ་བ་དང་འབྲེལ་བ་ཡོད་ཟེར་ནས་གི་འབྲེལ་བ་འདུག་ཟེར་ནས་གི་རྒྱ་གར་གི་གསང་ཉུལ་བ་གིས་དེ་འདྲ་སྐད་ཆ་བཤད་གི་འདུག་ཟེར་གི་ག་རེ་ཟེར་གི་ཡོད་རེད། དངོས་གནས་དྲང་གནས་གི་དེ་ཚོ་གད་མོ་ལྷག་གི་དེ་རེད། རྡོག་རྡོག་ང་འབྲེལ་བ་སུ་ཡོད་རེད་ཟེར་པ་ཡིན་ན། ང་འབྲེལ་བ་ཡོད་ས་དེ། རྒྱ་གར་གི་གསང་ཉུལ་བ་དང་འབྲེལ་བ་ཡོད་རེད། རྒྱ་གར་གྱི་གཞུང་ཚབ་དང་འབྲེལ་བ་ཡོད་རེད། རྒྱ་ནག་དང་འབྲེལ་བ་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་རྒྱ་གར་གྱི་གཞུང་ཚབ་ཀྱིས་ང་ཏེ་ཇི་ལ་འགྲོ་ཧ་གོ་ནས་སྐད་གཏོང་རྒྱུ་རེད། ངས་ཁོ་རང་ལ་ང་ཏེ་ཇི་ལ་འགྲོ་གི་ཡིན་པ་ལབ་ཡིན་པ། འོ་དེ་འདྲ་བྱས་ནས་ཁོས་བི་ཟ་སྤྲད་ནས་སྐད་གཏོང་རྒྱུ་རེད། རྒྱ་ནག་གི་གཞུང་ཚབ་མདུན་དུ་ད་ལྟ་ཡུ་རོབ་ཀྱི་སྤྱི་འཐུས་རྒན་ཐུབ་བསྟན་དབང་ཆེན་ངེད་གཉིས་སྤྱིར་བཏང་དཔེ་འཆམ་པོ་ཡོད་པ། ད་མི་དེ་ཚོ་ཧ་ལས་ཀྱི་ཡོད་རེད། ཡུ་རོབ་ཀྱི་བོད་རིགས་ཚོགས་པ་དེ་ཚོ་ད་ཐུག་པའི་སྐབས་དེ་ལ་ཡིན་པ་ན། ཚོགས་འདུ་ཚོགས་པའི་སྐབས་དེ་ལ་ཡིན་པ་ན་རྒན་ལགས་ང་ཡང་དཔེ་དེ་སེམས་པ་ནང་ལ་གི་ད་ང་གཉིས་ཕར་སོང་ན་ད་དགེ་བ་སེམས་གཏིང་གི་ཅི་ཅི་ལ་དཔེ་ད་དགེ་བ་སྒང་ནས་ཅི་ལ་ད་འབྲེལ་བ་དེ་དཔེ་ཡག་པོ་ཡོད་རེད། སེམས་པ་དཔེ་ཐག་ཉེ་བོ་རེད། ང་གཉིས་སེམས་པ་ཐག་ཉེ་དགོས་ཡ་དེ་ག་རེ་ཞིག་ཕར་ཟེར་ན། ང་གཉིས་བོད་དོན་ཆེད་དུ་འཐབ་རྩོད་བྱེད་དུས་རྒྱ་ནག་ལ་ངོ་རྒོལ་མཉམ་པོ་བྱས་ནས་ཀྱི་ལས་འགུལ་ཁག་ཅིག་སྤེལ་ནས་ཀྱི་ལས་འགུལ་གྱི་དང་འཐབ་རྩོད་ཀྱི་ཆེད་དུ་ང་གཉིས་གྲོགས་པོ་དེ་ན་མི་འདུག་བློ་ཐག་དཔེ་ཉེ་བོ་ཆགས་ཆོག་དེ་འདྲ་རེད། དེ་འདྲ་ཡིན་པ་སོང་ཙང་མི་ཁག་ཅིག་ཧ་ལས་ནས་ཀྱི་ཨོ་ཨ་མདོ་བསོད་ནམས་རྒན་ཐུབ་བསྟན་དབང་ཆེན་གྱི་ཞེ་པོ་ཅིག་འདྲིས་ནས་སྐད་ཆ་མང་པོ་བཤད་ཀྱི་འདུག་ཟེར། ང་གཉིས་སྐད་ཆ་བཤད་དེ་ང་རང་གཉིས་ཀྱི་སྒེར་བ་སྐད་ཆ་རེད། ང་གཉིས་འབྲེལ་བ་ཞེ་པོ་ཡོད་རེད། རྒྱུ་མཚན་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ན་ཉི་མ་གཅིག་གིས་ང་ཚོས་ད། རྒྱ་ནག་གཞུང་ལ་ཁོ་རང་གི་འདི་ཉན་ད་ང་ཚོ་འདི་ངོ་རྒོལ་ཡི་གེ་ཅིག་སྤྲད་ཀྱི་ཡོད་རེད་བ། སྤྲད་པའི་སྐབས་དེ་ལ་ཡིན་པ་ན་ང་དང་ངའི་རོགས་པ་རྒན་ཐུབ་བསྟན་དབང་ཆེན་ང་ཚོ་འགྲོ་ནས་གི་ད་རྒྱ་ནག་གཞུང་ལ་རྒན་ཐུབ་བསྟན་དབང་ཆེན་གི་དེ་འདྲ་གི་ངོ་རྒོལ་གི་ཡི་གེ་ཅིག་སྤྲད་ཡོད་རེད། ང་ཚོ་ཚང་མ་རྒྱ་ནག་གཞུང་ཚབ་འདི་ལ་འགྲོ་ནས་གི་ཕ་རག་གི་གཞུང་ཚབ་འདི་ལ་ད་རྒྱ་ནག་ལ་ངོ་རྒོལ་བྱེད་པའི་ཡི་གེ་དེ་ཡར་སྤྲད། ཡིག་ཆ་དེ་ཡར་སྤྲད། འོ་དེ་འདྲ་བྱས་དེ་ནས་ཉེན་རྟོག་པས་ང་ཚོ་བཀག་ནས་གི། རྒན་ཐུབ་བསྟན་དབང་ཆེན་གྱི་ཕ་སི་པོར་ཊི་ནམ་བར་ཚང་མ་ཁྱེར་ས་རེད། ང་དང་ངའི་རོགས་པ་གཉིས་ཀ་གི་ད་ལོ་ཀོ་རེད་བ་དུ་བ་བདེན་མཁན་རེད་བ་ཆེ་གི་ནི། དེ་གི་དེ་ཨའི་ཌི་ཁཱཌ་རེད། རྒྱ་ནག་གཞུང་གི་དེ་ཨའི་ཌི་ཁཱཌ་ནམ་བར་ཡོད་བ་དེ་ཚང་མ་རྒྱ་ནག་གཞུང་གི་གཞུང་ཚབ་ཁྱེར་ས་རེད། ག་རེ་ཟེར་བ་ན་ང་ཚོ་རྒྱ་ནག་གཞུང་ལ་ངོ་རྒོལ་གི་ཡིག་ཆ་ཕུལ་ནས་གི་འོ་དེ་འདྲ་བྱས་རྒྱ་ནག་དང་ཕྱོགས་ལ་དེ་འདྲ་བྱ་མཁན་གི་ནི་མི་གཅིག་རེད་བ། དེ་ཙམ་སུ་མ་ཟད་ལོ་རྟག་པར། ང་རང་ཕ་རག་གི་ནས་ཡོད་པ་ཡིན་ན། རྒྱ་ནག་གཞུང་ཚབ་ལ་སྣེ་ཁྲིད་ནས་ངོ་རྒོལ་བྱེད་མཁན་ལོ་རྟག་པར་དང་། དེ་འདྲ་ཅིག་ཅི་ལ་ད་དུ་དུ་མ་ཉེས་ཁ་ཡོང་འདུག་ད་ངས་དེ་ལོ་རྒྱུས་མི་ཤེས་པ་ཞིག་དུ་དུ་ད་མང་ཉན་ཉན་རེ་དྲ་ན་ཡག་པོ་མི་འདུག་ར་བ། ངས་བསྟན་ཡོང་ལ་སྐད་ཆ་ག་རེ་བཤད་ཡ་ཡོད་ཟེར་པ་ཡིན་ན། ཁྱེད་རང་གི་ལོ་རྒྱུས་དེ་འདྲ་རྫུན་མ་བཟོས་ནས་གི་ལོ་སྒྲོག་སྦྱང་བྱེད་འདུག་ཨ་ཟེར། ང་སང་ཉིན་ཡུ་རོབ་ལ་མགྱོགས་པོ་ཡོང་གི་ཡོད་རེད། ཡོང་པའི་སྐབས་དེ་ལ་ཡིན་པ་ན་ངས་ཕ་རི་སི་གི་ཉེན་རྟོག་པ་ལ་ཁྱེད་རང་གི་ཉན་ཏེ། ངས་ཕ་རི་སི་གི་ཉེན་རྟོག་པ་ལ་ཁྱེད་རང་གི་ཉན་ཏེ། ང་ལ་དེ་ཁྱེད་རང་གི་དཀྲོག་གཏམ་སྤེལ་གི་འདུག་ཟེར་ནས་གི་ངས་རྩིས་འབུལ་བྱེད་ཀྱི་ཡིན། དེ་ཙམ་སུ་མ་ཟད་ངས་ད་ལྟ་ཅི་ཡིན་ན་ཅི་ཞིག་ན། ཁྲིམས་རྩོད་པ་ལ་ནི་ཁྱེད་རང་ལ་དེ་ང་ལ་མ་ཉེས་ཁ་གཡོག་བྱེད་ཀྱི་འདུག་གནས་ཚུལ་རྫུན་མ་སྤེལ་གྱི་འདུག་ཟེར་ནས་ཁོ་ངས་མོ་རང་ཁྲིམས་ལ་གཏུག་གི་ཡིན་རེད་བ། སྐབས་དེ་དུས་མོ་རང་སྐད་ཆ་ག་རེ་བཤད་ཀྱི་ཟེར་ན། ཨོ་དྲ་ཐོག་ནས་ཁོ་དེ་འདྲ་ཅིག་ཁྱབ་ནས་འགྲོ་གི་འདུག་ཟེར། ང་རང་གི་བདེན་པ་རེད་བསམ་ནས་ཁོ་ལོབས་པ་ཡིན་ཟེར་ནས་ཁོ་ཏན་ཏན་གི་ཁྱེད་རང་དེ་འདྲ་ཕྱི་ནང་བཤད་ཀྱི་རེད་བ། ད་དེ་གི་ཁྱེད་རང་ལ་ཞེ་པོ་ཅིག་ཞེ་པོ་ཅིག་གནོད་བཅག་མི་ཐུབ་པ་ཡིན་ནའང་མ་མཐའ་ཡང་། ཁྱེད་རང་ཕ་རི་སི་གི་ཉེན་རྟོག་པ་དང་། རྒྱ་གར་གི་ཕ་རི་སི་གི་གཞུང་ཚབ་པ། དེ་ཚོས་བསྟན་ཡང་ཟེར་ཡ་དེ་དཀྲོག་གཏམ་སྤེལ་མཁན་ཅིག་ཡིན་པ་གི་ནག་ཐིག་ཅིག་ངས་ད་ལྟ་མོ་རང་གི་ལོ་རྒྱུས་ནང་ལ་ཏན་ཏན་གི་འཇོག་གི་རེད། འཇོག་ཐུབ་པ་ཞིག་གི་འདུག་ང་ཚོས་མོ་ཊ་འདྲ་བོ་གཏོང་པ་ཡིན་ནའང་ཐེངས་མ་གཅིག་གི་ཁྲིམས་འགལ་བྱས་པ་ཡིན་ན། ཐེངས་མ་གཅིག་གི་ཁྲིམས་འགལ་བྱས་པ་ཡིན་ན། ལག་པ་ནས་གི་ཉེས་པ་ཞིག་ལ་གཏོང་གི་མ་རེད་བ། ཐེངས་མ་གསུམ་གི་ཁྲིམས་འགལ་བྱས་པ་ཡིན་ན་དེ་ཕོན་ཊི་12་བསགས་པ་ཡིན་ན་དེ་ནས་ལ་ནི་གི་མོ་ཊ་གཏོང་ཡ་ལག་ཁྱེར་ཟླ་བ་3་གི་འཕྲོག་ཡ་6་གི་འཕྲོག་ཡ་དེ་འདྲ་གི་ཉེས་པ་གཏོང་གི་རེད་བ། དེ་འདྲ་ཡིན་པ་སོང་ཙང་བསྟན་ཡང་ངས་ཁྱེད་རང་དངོས་གནས་དྲང་གནས་ད་ལྟ་བརྒྱ་ཆ་100་ཡིན། ངས་ད་ག་སེ་ཁ་ནས་སྐད་ཆ་བཤད་པ་མིན། ང་ལག་ལེན་བསྟར་གི་ཡིན། ང་སང་ཉིན་ཕ་རི་སི་ལ་ཁྱེད་རང་དཀྲོག་གཏམ་སྤེལ་པ་དེ་ངས་དངོས་གནས་དྲང་གནས་ཀྱི་ཡ་རི་པོར་ཊི་བྱ་གི་ཡིན། ད་ན་ཁྱེད་ཚོ་ད་དཔེ་མ་རེད། དེ་ནས་འདི་ཆུ་ཆུ་སྔོན་མ་འགྲོ། ངའི་སྒང་ལ་སྐད་ཆ་ག་རེ་ཞིག་ཁ་ཅིག་བཤད་ཀྱི་འདུག་ད་དེ་ཚོ་ཉན་ཡག་པོ་མེད། དོ་སྣང་ཁོ་རང་བྱ་དགོས་ཡ་མི་འདུག་མོ་རང་ཉོ་མ་རེད་བ། ཡིན་པ་ཡིན་ན་མོ་རང་ལ་སྐད་ཆ་བཤད་ཉན་འགྲོ་བཤད་ན་མོ་རང་ཞེ་པོ་ཕོག་གི་ཡོད་རེད། མོ་རང་ལ་སྐད་ཆ་བཤད་པ་ལ་ཉན་ལ་དེ་ནི་གི་མོ་རང་གི་ངས་མོ་རང་གི་ལ་གནས་ཚུལ་འདྲ་མི་འདྲ་སྤེལ་གི་འདུག་ཟེར་ནི་གི་ཁྱེད་ཀྱི་ཉེན་རྟོག་པ་ལ་མོ་རང་གི་འདི་ཧྥ་ཡ་ཡོད་ཡིག་ཆ་འདི་འདྲ་ཅིག་དཀའ་ལས་འདི་འདྲ་བརྒྱབ་ནི་གི་ད་འདི་དེ་ཁྱེད་ཀྱི་ཉེན་རྟོག་པ་ལ་མོ་སྤྲད་ཡོད་རེད། ད་ལྟ་གཞི་ནས་མོ་རང་གི་ངའི་སྒང་ལ་སྐད་ཆ་བཤད་གི་འདུག་བ། ཡང་བསྐྱར། ཡང་བསྐྱར་མོ་རང་གི་ངའི་སྒང་ལ་ཁ་རྩང་རེ་ཁྱེད་གཉིས་ཀ་ཅིག་སྐད་ཆ་བཤད་གི་འདུག་བ། ངས་དེ་ནིའུ་ཡོག་གི་ཉེན་རྟོག་པ་ལ་ཏན་ཏན་གི་རི་པོར་བཞག་གི་ད། ནིའུ་ཡོག་ནས་ང་གྲོགས་པོ་མང་པོ་ཡོད་རེད་བ། ཡིན་གཅིག་མིན་གཉིས་ང་ནིའུ་ཡོག་ལ་ཡོང་དགོས་ཡ་ཡོད་མ་རེད། མོ་རང་ཁ་ཚང་ཉན་ཏེ་ངས་ནིའུ་ཡོག་གི་ཉེན་རྟོག་པ་ལ་རི་པོར་བཞག་གི་ཡིན། མོ་རང་གི་འདི་འདྲ་བཞག་གི་ཡིན། ད་ག་ནང་བཞིན་ངས་སང་ཉིན་ཕ་རག་གི་ཉེན་རྟོག་པ་ལ་འདི་ཉུང་མ་དེ་གི་སྐད་ཆ་བཤད་པ་དེ་ངས་རི་པོར་བཞག་གི་ཡིན། དེ་འདྲ་ཡིན་པ་སོང་ཙང་དེ་ཉུང་མ་དེ་ལ་ལན་རྒྱག་གི་འདོད་པ་མེད། འོ་དེ་འདྲ་ཡིན། ད་ཉུང་མ་ནི་ཉུང་མ་རེད་བ། དེ་སྐད་ཆ་སུ་རྒྱུ་མཚན་ཅི་ཡོད་མ་རེད། ད་ག་སེ་སྐད་ཆ་ཞིག་གི་ཡོད་རེད། ག་རེ་ཡིན་ཟེར་པ་ཡིན་ན། འདི་ཚོ་གསལ་བཤད་མ་བྱས་པ་ཡིན་ན་མི་ཁག་ཅིག་དངོས་གནས་དྲང་གནས་ཀྱི་ད་ན་ཚོ་སྐྲག་བྱེད་ཀྱི་འདུག་ང་ད་ལྟ་ཡོད་ས་ནམ་པ་མང་པོ་ཕུལ་འདུག་ང་ད་ལྟ་ཡོད་ས་རྒྱ་གར་རྒྱལ་ས་ལྡི་ལི་ཡིན། ད་ན་ཁྱེད་རང་ཚོས་ག་རེ་བྱེད་ཡ་ཡོད། ཉེན་རྟོག་པ་ནི་རྒྱ་གར་ཉེན་རྟོག་པ་ནི་ཁྱེད་རང་ཚོའི་མ་རེད། རྒྱ་གར་གྱི་གསང་བ་ལས་ཁུངས་ནི་ཁྱེད་རང་ཚོའི་ནི་མ་རེད། རྫུན་མ་རྐྱང་རྐྱང་བཤད་ནས་ཁོ་ང་བཀག་མཁན་དེ་སྤེན་པ་ཚེ་རིང་རེད། སྤེན་པ་ཚེ་རིང་གི་ཡིན་པ་དེ་ང་ཚེས་པ་7་གི་དགོང་མོ་ཆུ་ཚོད་8་པ་དང་ཕྱེད་ཀ་ཙམ་ལ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་གི་འཁྲིས་ལ། བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་གི་ནང་ལ་ང་དང་། ང་ལ་རོགས་པ་སྤྱི་འཐུས། ལྷག་བསམ་ཅན་གྱི་སྤྱི་འཐུས་གཅིག་གི་རོགས་པ་བྱས་ནས་ཁོ་ང་གཉིས་ནང་ལ་འགྲོ་ནས་རྒྱ་རི་སྒྲོལ་མ་ནང་ལ་འགྲོ་ནས་སྐབས་དེ་དུས་རྒྱ་རི་སྒྲོལ་མ་གི་བཀའ་ཤག་གི་ཛ་དྲག་གི་ཚོགས་འདུ་ཚོགས་ནས་ཐག་བཅད་རྒྱུ་རེད། མོ་རང་འགྲོ་ཐུབ་མ་སོང་ཟེར་གི་མོ་རང་གསུང་རྒྱུ་རེད། རྒྱ་རི་སྒྲོལ་མ་དང་རྒྱ་རི་སྒྲོལ་མ་གསུང་ཡོད་རེད། དེ་ཙམ་སུ་མ་ཟད་སུད་སི་སྐུ་ཚབ་དོན་གཅོད་གི་ཚེས་པ་7་ངོས་ཆུ་ཚོད་7་པ་ཙམ་ལའང་ང་ལ་དངོས་སུ་ཐུག་ནས་གི། སུད་སི་སྐུ་ཚབ་དོན་གཅོད་ང་གཉིས་ད་ལས་རོགས་རེད་བ་རེད། དཔེ་ལས་ཀ་མཉམ་པོ་གང་ལ་གང་འཚམ་ལས་ཡོད་རེད་བ། དེ་ནས་མོ་རང་སྤྱི་བཏང་ང་གཉིས་འབྲེལ་བ་ཡག་པོ་ཡོད། པར་སོ་ནལ། དཔེ་འབྲེལ་བ་ཡག་པོ་ཡོད། མོ་རང་ཉོག་གི། མོ་རང་ཉོག་གི། ཏུ་མ་བདེ་བ་ཞུ་གང་ནས་གི། ཨོ་ཁྱེད་རང་བདེ་སྲུང་དྲུང་ཆེ་གི་བཀག་སོང་། རྒྱུ་མཚན་དགོས་པ་ན་བདེ་སྲུང་དྲུང་ཆེ་ལ་སྐད་ཆ་དྲིས། ངས་ཧ་གོ་གི་མེད། ཡིན་པ་ཡིན་ན་ཁྱེད་རང་བསྟན་གཞི་ལ་མ་ཕེབས་ན་ཡག་པོ་འདུག་ག་རེ་ཟེར་པ་ན་བདེ་སྲུང་དྲུང་ཆེ་གི་འོ་དེ་འདྲ་ཞིག་བཀའ་བཏང་སོང་། མོ་དེ་འདྲ་གསུང་གི་འདུག་ཁྱེད་ཚོ་བསྟན་གཞི་སང་ཉིན་ཚེས་པ་8་གི་ཞོགས་ཀ་རེད། ཞོགས་ཀ་ཆུ་ཚོད་7་པ་8་པ་ནས་གྲ་སྒྲིག་བྱ་གི་ཡོད་རེད། ང་ལ་གནས་ཚུལ་དེ་སྤེན་པ་ཚེ་རིང་ག་དུས་སྤྲད་ཡོད་རེད་ཟེར་པ་ན་སྤེན་པ་ཚེ་རིང་བདེ་སྲུང་གི། ང་བསྟན་གཞི་ལ་བཅར་ཐུབ་ཀྱི་མི་འདུག་ཟེར་ནས་གི། ཚེས་པ་7་ངོ་དགོང་དག་གི་ཆུ་ཚོད་7་པ་ཡིན་མིན་ཅིག་ལ། ཚེས་པ་7་ངོ་དགོང་དག་གི་ཆུ་ཚོད་7་པ་ཡིན་མིན་ཅིག་ལ། ང་བསྟན་གཞི་ལ་ཡོང་ཐུབ་ཀྱི་མི་འདུག་འགྲོ་ཆོག་གི་མི་འདུག་ཟེར་ནས་གི། ཁོ་རང་ཚོས་སྐད་ཆ་བཤད་ཡོད་རེད། མི་མང་བ་ཅིག་གིས་ཨོ། བསྟན་གཞི་ལ་འགྲོ་ཡ་དང་མཇལ་ཁ་བྱས་ཏེ། སྐུ་སྒེར་ཚང་གི་ལས་ཀ་རེད་བ། དེ་འདྲ་བསམ་མཁན་འདུག་བ། དེ་རེད་མི་འདུག་སྤྱི་བཏང་ཆ་ནས་སྐུ་སྒེར་ཚང་ལ་དབང་ཆ་ཅིག་ཡོད་རེད། བདེན་པ་རེད། ཡིན་པ་ཡིན་ན་ང་ཚོས་ཁྲིད་ནས་ཡོང་མཁན་དེ། ང་ཚོས་ཁྲིད་ནས་ཡོང་མཁན་དེ་སུད་སི་སྐུ་ཚབ་དོན་གཅོད་ཀྱིས་ཁྲིད་ནས་ཡོང་ཆོག་རེད། དེ་འདྲ་ཡིན་པ་སོང་ཙང་བསྟན་གཞི་ཕུལ་སྐབས་དུ་ལ་ཡིན་པ་ན་ཡུ་རོབ་ཀྱི་བོད་རིགས་ཚོགས་པ་ཡོད། ཡུ་རོབ་ཀྱི་བོད་རིགས་ཚོགས་པ་ཚང་མ་ལ་བསྟན་གཞི་ཕུལ་མཁན་ཚང་མ་ལ་སྐེ་ལ་བཏགས་ཡ་ཅིག་ཡོད་རེད། ཞུ་དུས་སོགས་ཡོད་རེད། སྐེ་ལ་བཏགས་ཡ་རོགས་ཅིག་ཡོད་རེད། པ་སི་རོགས་ཅིག་ཡོད། དེ་སྤྲད་ཀྱི་ཡོད་རེད། ངུ་ང་ལ་དེ་སྤྲད་ཡོད་མ་རེད། ངུ་ང་ལ་མི་སྤྲད་ཡ་ཁག་ཡོད་མ་རེད། ད་ལྟ་དེ་སྤེན་པ་ཚེ་རིང་བདེ་སྲུང་གིས་སྤྲད་ཡོད་མ་རེད། དེ་ནི་མོ་ག་འདྲས་སྤྲད་དགོས། འོ་དེ་འདྲ་རེད། དེ་ནས་ངའི་སྐུ་མདུན་ལ་ད་དེ་ག་རེ། བསྟན་གཞི་ཕུལ་ཡ་ཆེད་དུ་ཡུ་རོ་སྒོར་མོ་400་ཅིག་ཕུལ་ཡོད་རེད་བ། ད་ང་ལ་ཕྱིར་ལོག་སོང་རེད་བ། དེ་ངས་ལེན་པ་ཡིན་རེད་བ། ད་ཁོ་རང་ཚོས་ཕྱིར་སྤྲད་པ་ན་ང་ལ་ཐབས་ཤེས་མི་འདུག་ང་སོ་སོ་གི་བསམ་བློ་ནང་ནས་གི་སེམས་པ་ནང་ནས་གི་ཡོང་ནས་གི་ཡ་ད་ཕུལ་རྒྱུ་རེད་བ། དེ་ནས། ཁོ་ཚོས་མ་ལེན་ན་ང་ལ་ཐབས་ཤེས་ཡོད་མ་རེད་བ། དྲང་མོ་ཞུ་བ་ཡིན་ན་སྤེན་པ་ཚེ་རིང་ལས་སྟངས་དེ་བཅའ་ཁྲིམས་དོན་ཚན་10་པ་ནང་གི་གཏི་མུག་རང་དབང་དང་། བཅའ་ཁྲིམས་དོན་ཚན་12་ནང་གི་འདོད་མོས་རང་དབང་ཟེར་གྱི་ཡོད། མི་འདོད་མོས། Freedom of choice. Right of man ཟེར་གྱི་ཡོད། Right of mind. Right of mind ཟེར་དེ་ཁྲིམས་ནང་ལ་ཡོད། འགྲོ་བ་མིའི་གཞི་རྩའི་ཐོབ་ཐང་དང་འགལ་གྱི་ཡོད་ད། ང་ཚོ་རྒྱ་ནག་གཞུང་གིས། འོ་ང་ཚོ་ཆོས་དད་རང་དབང་འཕྲོག་གི་འདུག་ང་ཚོ་འདོན་འདུག་གི་རང་དབང་འཕྲོག་གི་འདུག་ཞེ་པོ་ཅིག་རྩིས་རྒྱག་གི་ཡོད་པ། ཡིན་པ་ཡིན་ནའང་རྡ་རམ་ས་ལ་ནས་གི་སྤེན་པ་ཚེ་རིང་གི་ངའི་དད་མོས་རང་དབང་དང་། ངའི་འདོད་མོས་རང་དབང་། ངའི་འདོད་དབང་དེ་འཕྲོག་ཡོད་ད། འདོད་པ་དབང་ཆ་ད། Freedom of choice. Right of mind. སྤེན་པ་ཚེ་རིང་འཕྲོག་ཡོད་རེད། སྤེན་པ་ཚེ་རིང་ཟེར་དེ་མ་ཧྥི་ཡ་དེ་འདྲ་རེད། དབང་ཆ་སྒེར་གཅོད་བྱེད། ང་བཀག་ཡོད་རེད། ཨོ་བཀག་པ་གི་དཔང་རྟགས་ཡང་ང་དེ་འདྲ་ཡོད་རེད་ད། བཀག་ཟེར་ད་ལྟ་དེ་ལ་བཀག་གི་མི་འདུག་ར། དེ་ནས་དཔང་རྟགས་གི་དེ་ དངོས་སུ་ཧ་གོ་མཁན་སུད་སི་སྐུ་ཚབ་དོན་གཅོད། དེ་ནས་སྤྱི་འཐུས་རྣམ་པ་གཉིས་ཡོད་རེད། སྤྱི་འཐུས་རྣམ་པ་ང་ལ་རོགས་པ་བྱེད་ནས་གོ། སྤྱི་འཐུས་རྣམ་པ་དེ་ཚོས་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་ཡིན་རེད་བ། ད་ལྟ་སྤེན་པ་ཚེ་རིང་གིས་ང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ལ་མཇལ་ཏེ་བཀག་ཐུབ་ཡོད་མ་རེད། ཧ་གོ་ཡོད་དེ་མི་འདྲ་དེ། ངས་ཁྱེད་རང་ཚོ་ལ་ལབ་དགོས། ཆུང་ཐོག་ནས་གི་ལབ་དགོས། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གྱིས་ང་ཐུག་ཡ་དེ་བཀག་དགོས་པ་ཡིན་ན་སྤྱི་འཐུས་རྒྱུན་ལས་ཀྱིས་ཐག་བཅད་དགོས་རེད་བ། སྤྱི་འཐུས་རྒྱུན་ལས་ཀྱིས་ཐག་བཅད་ཐུབ་ཀྱི་ཡོད་མ་རེད། སྤྱི་འཐུས་རྒྱུན་ལས་ནང་ལོགས་ནས་གི་དར་ནག་གི་ད་ལྟ་དེ་བཀག་ཐུབ་ཀྱི་ཡོད་མ་རེད། སྤྱི་འཐུས་རྒྱུན་ལས་དེ་དར་ནག་ཆགས་པ་ཡིན་ན་དེ་ནས་ང་སྤྱི་འཐུས་ལ་བཅར་མི་ཆོག་པ། གྲོས་ཚོགས་ལ་བཅར་མི་ཆོག་པ་ཞིག་ནས་གི་བཀག་ས་རེད་ཁོ་རང་ཚོས། ཁོ་རང་ཚོ་དེ་བཀག་ཐུབ་ཀྱི་ཡོད་མ་རེད། སྤྱི་འཐུས་མང་པོ་ཞིག་གིས་དྲང་བདེན་གྱི་སྤྱི་འཐུས། མང་གཙོ་དང་རང་དབང་སྲུང་སྐྱོབ་བྱེད་མཁན་གྱི་སྤྱི་འཐུས། བཅའ་ཁྲིམས་གཞི་བཟུང་གི་འགྲོ་མཁན་གྱི་སྤྱི་འཐུས། བོད་པ་ཨང་དང་པོ་བརྩི་མཁན་གྱི་སྤྱི་འཐུས། ཉེ་གནས་ཨང་གཉིས་པ་བརྩི་མཁན་གྱི་སྤྱི་འཐུས་མང་པོ་འདུག་དེ་ཚོ་སྤེན་པ་ཚེ་རིང་གི་འདོད་པ་ལ་མོས་མཐུན་བྱེད་ཀྱི་ཡོད་མ་རེད། དེ་ནས་ང་སྤྱི་འཐུས་ལ་ཐུག་ཅི་ནས་གི་བ་དེ་ནས། བཀའ་ཤག་ལ་མ་ཐུག་པ་ན་དེ་ཁྱད་མཚར་ཞེ་པོ་ཆགས་ཀྱི་ཡོད་རེད་བ། ད་སྤེན་པ་ཚེ་རིང་དངོས་སུ་དགྲ་ཤ་ལེན་པ་གི་དེ་ག་རེ་བ་ད་གསང་བ་དེ་ཕྱི་ལོགས་བཏོན་ཚར་བ། དེ་འདྲ་ཡིན་པ་སོང་ཙང་ང་སྤེན་པ་ཚེ་རིང་ལ་ཐུག་ཡོད་རེད། ཆུ་ཚོད་2་པ་ནས་གི་གསུམ་པ་བར་དུ་ང་སྤེན་པ་ཚེ་རིང་ལ་ཐུག་ཡོད་རེད། ང་ཚོ་དེ་ཡོ་རོབ་བོད་རིགས་ཚོགས་པ་སྐུ་ཚབ་ཚང་མ་ཐུག་ཡོད་རེད། བཀའ་ཤག་ནང་ལོགས་ང་ཚོ་ཐུག་ཁོ་རང་ཚོ་འགྲེལ་བཤད་བརྒྱབ། ང་ཚོ་པར་བརྒྱབ། ཞུ་ཞུ་ཡོད་རེད། ད་ངས་ལངས། ཚོགས་འདུ་ཚོགས། སྤེན་པ་ཚེ་རིང་གི་གཏམ་བཤད་རིང་བོ་ཞིག་སྤེན་པ་ཚེ་རིང་མགོ་སྐོར་བཏང་ནས་གཏམ་བཤད་ཡོད་རེད། ད་མགོ་སྐོར་བཏང་ནས་སྐྱག་རྫུན་ལུང་པ་གང་བཤད་སོང་། དཀོན་མཆོག་ངས་བདེན་པ་མ་རེད་ཟེར་ནས་སྐད་ཆ་བཤད་འཕྲོ་ཞིག་རྩིས་རྒྱག་འཕྲོ་ཞིག་ད་འོ་ད་དཀོན་མཆོག་སྐུ་མདུན་གྱི་རྟེན་གཞི་རེད། ང་རྟེན་གཞི་ལ་ཡོང་ཡོད་རེད། ད་དེ་ཡོང་ནས་ད་དེ་བར་ནས་སྤེན་པ་ཚེ་རིང་ལ་ཡང་བསྐྱར་རྩིས་ཅིག་རྒྱག་པ་ཡིན་ན། དེ་ནས་སྤེན་པ་ཚེ་རིང་གི་ལག་པ་འཆང་ས་ཅིག་རག་འགྲོ་གི་འདུག་བསམ་ནས་སྐད་ཆ་བཤད་མེད། ག་རེ་ཟེར་པ་ཡིན་ན། ཁྱེད་ཀྱི་ནང་ལོགས་ལ་སྐུ་མདུན་གྱི་གོ་སྟོན་དང་འབྲེལ་ནས་བོད་གཞུང་ཟློས་གར་ཚོགས་པ་མི་24་ལྷ་མོ་འཁྲབ་པ་ལ་ཕར་ལེན་བཞིན་ཡོད་རེད། ཧ་གོ་རེད། མི་24། ཟློས་གར་ཚོགས་པ་མི་24། ཁྱེད་ཀྱི་ནང་ལོགས་ལ་ལྷ་མོ་འཁྲབ་པ་ལ་ལེན་བཞིན་ཡོད་རེད། དེ་གཞུག་ལ་ཁྲོམ་ཕུ་གི་ཚོང་དམག་བརྒྱབ་ནས་དེ་ནས་དཔལ་འབྱོར་ཁག་ཅིག་ལ་སྦྱིན་བདག་ཁག་ཅིག་ལ་དཀའ་ངལ་འཕྲད་ནས། ཟློས་གར་ཕར་གི་ལེན་དགོས་ཡིན་ན། ཟློས་གར་ཁང་ཕར་ཅེཀ་རི་པབ་ལིག་གི་ལེན་དགོས་ཡིན་ན། མི་18་མ་གཅིག་ལེན་ཐུབ་ཀྱི་མི་འདུག་དེ་ལས་དེ་མ་གཏོགས་ལེན་ཤེས་ཀྱི་པེ་ཤག་གི་ཡོད་པ་དང་། མི་24་ལེན་དགོས་ཡིན་ན། ཡུ་རོ་གི་པེ་ཤ་12000་དགོས་ཀྱི་ཡོད་རེད། ད་འདང་གི་ཡོད་མ་རེད། ཡུ་རོ་གི་པེ་ཤ་12000་འདང་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཁྱེད་ཀྱི་ནང་ལོགས་ལ་ལེན་མཁན་ངོ་ཁ་ཏི་ཀ་མོ་རང་ངའི་གྲོགས་མོ་རེད། ངའི་ད་ཧ་ཅང་ཐག་ཉེ་བོ་ཞུ་ད་མ་རེད། ཡིན་ནའང་ངའི་གྲོགས་མོ་རེད། ད་ངའི་གྲོགས་མོ་རེད། མོ། མོ་གཞུག་ལ་ཨུ་ཐུག་ནས་ང་དང་ངའི་སྐྱེ་དམན་གཉིས་ལ་ཡི་གེ་བཏང་ནས། ང་ཚོ་ད་ཐབས་ཤེས་ག་རེ་འདུག་ཟེར། པེ་ཤ་ཡུ་རོ་12000་འདང་གི་མི་འདུག་ཟེར། ཡིན་པ་ཡིན་ནའང་ཟློས་གར་ཚོགས་པ་ཡིན་གཅིག་མིན་གཉིས་ཀྱི་མི་24་ཡོང་དགོས་ཟེར། མི་24་ཡིན་གཅིག་མིན་གཉིས་ཀྱི་ཡོང་དགོས་འདུག་ཟེར་ནས་ཟློས་གར་གྱི་འགན་འཛིན་དེ་གིས་ཤུགས་རྒྱག་གི་འདུག་ཟེར། ཟློས་གར་གྱི་འགན་འཛིན་དང་སྤེན་པ་ཚེ་རིང་ཟློས་གར་གྱི་དེའི་ནང་ནས་འདུག་བ། དེ་བོགས་སུ་འདུག་བ། སྤེན་པ་ཚེ་རིང་དང་ཟློས་གར་གྱི་འགན་འཛིན་གཉིས་ཀྱིས་ཨུ་ཚུགས་ཞེ་པོ་ཅིག་བརྒྱབ་ནས་དཔེ་དེ་མི་24་ལེན་མ་ཐུབ་པ་ཡིན་ན་ལྷ་མོ་འཁྲབ་ཐུབ་ཀྱི་ཡོད་མ་རེད། ཡིན་གཅིག་མིན་གཉིས་ཀྱི་ལེན་དགོས་འདུག་ཟེར་ནས་མོ་ལ་ཞེ་པོ་ཅིག་གནོན་ཤུགས་སྤྲད་ཀྱང་། དེ་ནས་ངས་མོ་ལ་ལབ་ཡིན་པ། ད་ང་དང་ངའི་སྐྱེ་དམན་གཉིས་ཀ་སྐད་ཆ་དྲིས་པ། དེ་ནས་ངས་ལབ་ཡིན་པ། ཡི་གེ་བྲིས་ནས་ལབ་རྒྱུ་ད། དཀའ་ངལ་སེལ་ཡག་གི་ཐབས་ཤེས་གཉིས་ཡོད་རེད་ཟེར། དང་པོ་ངས་ད་ཡུ་རོ་གི་པེ་ཤ་12000་ཅིག་སྦྱིན་བདག་རྩ་ནས་གི་རག་ད་ཡོད་རེད་པ། ཡིན་པ་ཡིན་ནའང་ངས་བསམ་བློ་བཏང་མི་ཟེར་དེ་དྲང་པོ་རྩ་བ་ཉིད་ནས་རེད་མི་འདུག་མི་18་ཡོང་ནས་གི་ལྷ་མོ་འཁྲབ་ན་འགྲིག་གི་ཡོད་རེད་པ། ཡིན་གཅིག་མིན་གཉིས་གི་24་དགོས་ཀྱི་ཡོད་མ་རེད། དེ་ནས་གལ་སྲིད་དགོས་པ་ཡིན་ན་དེ་ཟློས་གར་གྱི་གོང་ཚད་དེ་མར་བཅག་ན་འགྲིག་གི་ཡོད་རེད་པ། གོང་ཚད་དེ་མར་བཅག་ཁ་ཅིག་ཁོ་རང་ཚོས་འགྲོ་སོང་བཏང་ན་འགྲིག་གི་ཡོད་རེད། ཡང་མིན་པ་ཡིན་ན་ཁོ་རང་ཚོས་དེ་གླ་ཆ་སྤྲད་དགོས་འདུག་གླ་ཆ་དེ་ཉུང་རུ་བཏང་ན་འགྲིག་གི་ཡོད་རེད། དེ་ནས་མི་24་ལེན་ཐུབ་ཀྱི་ཡོད་རེད། དེ་འདྲ་ཆགས་ཀྱི་ཡོད་རེད། དེ་ཙམ་ཞིག་མ་ཚད་ཁྱེད་ཀྱི་ནང་ལོགས་ལ་ཡོང་པ་ཡིན་ན། ཁྱེད་ཀྱི་མ་ཡིན་པ་ད་ཨོ་སི་ཁྲུ་ཡ་དང་སུད་སི་ལན་དེ་བ་ལ་འགྲོ་གི་འདུག་དེ་ཚོ་འགྲོ་བ་ཡིན་ན་ཁོ་རང་ཚོས་འགྲོ་སོང་བཏང་འགྲིག་གི་ཡོད་རེད། ཡིན་གཅིག་མིན་གཉིས་ཚང་མ་ཁྱེད་ཀྱི་ནང་གི་བཏང་དགོས་ཡ་ཡོད་མ་རེད། ཁྱེད་ཀྱི་པབ་ལིག་གི་ཚོགས་པ་བཏང་དགོས་ཡ་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ངས་མོ་རང་ལ་ལབ་ཡིན། ངས་མོ་རང་ལ་ག་རེ་ལབ་ཡིན་ཟེར་པ་ཡིན་ན། ཐབས་ཤེས་གཉིས་ཡོད་རེད། ཏན་ཏན་གི་ཟློས་གར་དང་ད་སྤེན་པ་ཚེ་རིང་དེ་ཚོས་ངོས་ལེན་བྱེད་ཀྱི་རེད་བསམ་སོང་། ང་རང་ཚོད་དཔག་ཡིན་ད། མི་18ལེན་པ་ཡིན་ན་ལྷ་མོ་ཆུང་ཆུང་ཅིག་འཁྲབ་ཐུབ་ཀྱི་ཡོད་རེད། དེ་ཡིན་གཅིག་མིན་གཉིས་གི་21དགོས་ཡ་ཡོད་མ་རེད་བ། གལ་སྲིད་དགོས་པ་ཡིན་ན། ཁོ་རང་ཚོའི་གོང་ཚད་དང་མར་བཅག་ཡ་རེད། དེ་ནས། ད་ལྟ་ཡང་ཨུ་ཚུགས་བརྒྱབ་ནས་དཔེ་དེ་གོང་ཚད་བཅག་གི་མེད། མི་21དགོས་ཀྱི་རེད་ཟེར་ནས་ཨུ་ཚུགས་བརྒྱབ་པ་ཡིན་ན། དེ་ནས་ད་ལྟ་དེ་བོད་རིགས་ཚོགས་པ་གཞན་པ་སུད་སི་དང་ཨོ་སི་ཀྲི་ཡ་གོ་ཐོས་ཀྱང་། ཟློས་གར་ཁང་འགྲོ་གི་འདུག་བ། འགྲོ་ས་གི་ལུང་པ་དེ་བ་ལ་ཞབས་འདེགས་ལྷག་ན་འགྲིག་གི་འདུག་བ། དེ་ཚོའི་རོགས་པ་ཡིན་ན་འགྲིག་གི་འདུག་བ། དེ་ནས་ཡོང་གི་འདུག་བ་ཟེར་ནས་ངས་དེ་སྐད་ཆ་བཤད་པ། དེ་ནས་མོ་རང་གི་འདི་སྤེན་པ་ཚེ་ལ་སྐད་ཆ་དྲིས། ད་ཁོ་ཚོས་དེ་ཟློས་གར་འགན་འཛིན་དེ་ཚོ་དང་མཉམ་པོ་ཁོ་ཚོས་བགྲོ་གླེང་ཡིན་དང་། བགྲོ་གླེང་བྱས་ནས་གཞུག་ལ་ག་རེ་ཆགས་སོང་ཟེར་བ་ཡིན་ན། ཁོ་ཚོ་རྦད་དེ་རྩིས་ཤོར་བ་རེད། ག་རེ་ཟེར་བ་ཡིན་ན་སྤེན་པ་ཚེ་རིང་དང་ད་ཟློས་གར་འགན་འཛིན་དེ་ཚོས་དཔེ་དྲག་པོ་བྱས་ནས་མར་བཅག་མི་འདུག་དེ་ནས་མོ་རང་གི་སྤེན་པ་ཚེ་རིང་དེའི་སྒང་ནས་སྐད་ཆ་བཤད་ཀྱི་འདུག་ཁོ་རང་དངོས་སུ་ཁ་ནས་ཡོང་རྒྱུ་དང་། ཁྱེད་ཀྱི་མ་ཡིན་པ་རྒྱལ་ཁབ་གཞན་པ་ལ་འགྲོ་གི་རེད་པས་ཟེར་ནས་གང་དང་ག་བ་དང་གང་དང་གང་དང་གང་ལ་འགྲོ་གི་ཟེར་ནས་སྐད་ཆ་དྲིས་ཡོད་རེད་བ། སྐད་ཆ་དྲིས་པའི་སྐབས་དུ་ལ་ཡིན་པ་ན་ཁྱེད་རང་ལ་ཇུས་གཏོགས་ཡོད་མ་རེད་ལབ་འདུག་དེ་འདྲ་སྐད་ཆ་བཤད་ཡ་ཡོད་མ་རེད་བ། སྦྱིན་བདག་གི་ཟློས་གར་ཁང་གི་མི་24ཅེག་རི་པབ་ལིག་ལ་འཐེན་གྱི་ཡོད་རེད། དེ་ནས་ང་ཚོས་ཁྱེད་ཀྱི་མ་ཡིན་པ་རྒྱལ་ཁབ་གཞན་པ་ལ་འགྲོ་གི་རེད་པས་ཟེར་ནས་སྐད་ཆ་དྲིས་པ་ཡིན་ན་སྤེན་པ་ཚེ་རིང་གིས་ཁྱེད་རང་ལ་ཇུས་གཏོགས་ཡོད་མ་རེད་ཟེར་ནས་སྐད་ཆ་བཤད་འདུག་དེ་འདྲ་མ་རེད། མོ་ཧ་ལས་ལས་ཤེས་དེ་འདྲ་གི་ད་སྐད་ཆ་བཤད་འདུག་གང་ལྟར་ཀྱང་དེ་འདྲ་བྱས་དེ་ནས་དེ་ཀན་སེལ་བཏང་ཡོད་རེད། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་གིས་ང་ཚོ་ཡུ་རོབ་གི་བོད་རིགས་ཚོགས་པ་གི་ཚོགས་འདུའི་སྒང་ནས་རྫུན་མ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། སྐབས་དེ་དུས་ད་བོད་པ་གི་སྤྱིར་བཏང་འདི་ཟློས་གར་ཁང་གཞན་པ་ཅིག་གོང་ཁེ་པོའི་སྒང་ནས་ཅེག་ལ་འགྲོ་ཡ་བྱས་བཞག་ཟེར། དེ་འདྲ་ཡིན་པ་སོང་ཙང་ཅེག་ལ་འགྲོ་ཡ་བྱས་བཞག་དེ་འདྲ་ཡིན་པ་སོང་ཙང་ད་ལྟ་ཟློས་གར་ཚོགས་པ་གི་ལས་ཀ་དེ་ཤོར་ཡོད་རེད། ད་བོད་རིགས་ཚོགས་པ་ཡུ་རོབ་བོད་རིགས་ཚོགས་པ་དེ་ཚོས་ད་རོགས་པ་བྱས་ནས་ཟློས་གར་ཁང་དེ་ཡུ་རོབ་ལ་ཕར་ཟློས་གར་འཁྲབ་པ་ལྷ་མོ་འཁྲབ་པ་འཐེན་ཐུབ་ཀྱི་འདུག་ཡ་ཟེར་ནས་ཁོ་ཚོས་རེ་བ་བྱེད་ཀྱི་འདུག་ཡ། ཨོ་དེ་འདྲ་ཅིག་རེད་བཞག་སྐབས་དེ་དུས་རེད། སྐབས་དེ་དུས་ང་ཡོད་རེད་བ། དེ་དེ་འདྲ་ཅིག་སྤེན་པ་ཚེ་རིང་རྫུན་མ་བཤད་ཀྱི་འདུག་ད་དེ་ལོ་རྒྱུས་འདྲ་བོ་དེ་དེ་དུས་སུ་ངས་བཤད་ཡིན་པ། ཡིན་པ་ཡིན་ནའང་ད་ལོ་རྒྱུས་དེ་གཅིག་ན་ཉོབ་ཚར། དེ་མི་མང་པོ་མགོ་ཚོས་མེད་གང་ཞིག་ད་ཆུ་ཚོད་མང་པོ་ཞིག་ཅིག་འགྲོ་སོང་། ཨོ་ད་རེད་བཞག་ད་མདོར་བསྡུས་དེ་རིང་གི་སྐབས་སུ་བབ་པ་བརྗོད་བྱ་དེ་ང་བཀག་མཁན་དེ་རྒྱ་གར་གྱི་གསང་བའི་ལས་ཁུངས་མ་རེད། ང་བཀག་མཁན་དེ་སུ་རེད་ཟེར་བ་ཡིན་ན་སྤེན་པ་ཚེ་རིང་གི་བདེ་སྲུང་རེད། ཁོ་རང་ཚོས་ཛ་དྲག་གི་ཚོགས་འདུ་ཚོགས་ནས་གི་ད་བཀག་བཅུག་རེད། སྐབས་སྐབས་སུ་སྤེན་པ་ཚེ་རིང་དང་བདེ་སྲུང་དྲུང་ཆེ་གཉིས་ཀ་གཙོ་བོ་རེད། དེའི་ནང་ལོགས་ཀྱི་ད་སྤེན་པ་ཚེ་རིང་གཙོ་བོ་རེད། ཨོ་དེ་འདྲ་བྱས་ནས་གི་བཀག་བཅུག་རེད། བདེ་སྲུང་དྲུང་ཆེ་བྱས་ནས་གི་བཀག་བཅུག་རེད། ཨོ་དེ་འདྲ་ཅིག་ཡིན་རྣམ་པ་ཚོ་ལ། དེ་ནས་ད་དེ་རིང་ཐད་གཏོང་དེ་འདྲ་ཅིག་ཤེས་རེད་བ། ང་དེ་འདྲ་དེ་རྒྱ་གར་གི་རྒྱལ་ས་ལྡི་ལི་ནས་གི་ཡོད། དེ་རིང་རྣམ་པ་ཚོ་ཁ་ཅིག་ང་ལ་ད་སྐད་མི་འདུག་བས། ཅིག་སྐད་མི་འདུག་ཟེར་གི་བདེན་པ་རེད་བས། སྐད་གོ་གི་འདུག་བས། སྐད་མ་གོ་བ་ནི་དེ་ནས་འཕྲོ་བརླག་དང་། སྐད་གོ་གི་འདུག་བས། ད་ག་རྫུན་མ་ཡིན་ཟེར་བ་ཅིག་སྐད་མི་འདུག་ལབ་གི་འདུག་ག་རེ་ཧ་གོ་མེད། ཨོ་སྐད་འདུག་བས། རྣམ་པ་ཚོ་ཅིག་ན་ཁོ་རང་ཁ་པར་གི་ཅང་ཡིན་ཟེར་བ་རེད། ཨོ་རྣམ་པ་ཚོ་གོ་གི་འདུག་བས། སྐད་འདུག་བས། སྐད། ཨོ་སྐད་འདུག་ལགས་སོ་ལགས་སོ། ཐུགས་རྗེ་ཐུགས་རྗེ། ག་རེ་ཟེར་བ་ན་སྒང་ནས་སྐད་ཆ་སྐད་མི་འདུག་སྐད་མེད་པ་ཡིན་ན་ངས་ག་རེ་གོ་འཇོག་ད་སྐར་མ་ཆུ་ཚོད་ཕྱེད་ཀ་ཙམ་ས་རེ་ཅིག་སྐད་ཆ་བཤད་ཚར་ཡིན་པ། ཨོ་འཕྲོ་བརླག་བྱ། ད་དེ་འདྲ་ཡིན་པ་སོང་ཙང་སྐད་ཡོད་ན་ཡག་པོ་རེད་བྱ། ད་ངས་དོན་དག་དེ་འདྲ་ཅིག་མ་གཞི་གཞན་པ་ཞུ་ཡ་མེད་རེད་བ། དེ་ནས་ཚང་མ་ལ་ཐུགས་རྗེ། མི་མང་པོ་མཉམ་ཞུགས་བྱས་བྱ། དེ་ནས་རྣམ་པ་ཚོ་ལ་ཡང་བསྐྱར་ངས་འདི་ད་གོང་ནས་མི་མང་པོ་གི་ཧ་གོ་ཡོད་མ་རེད་བ། མདོར་བསྡུས་ངས་འདི་སྒང་ལ་སྐད་ཆ་བཤད་ཀྱི་ཡོད། ང་བཀག་མཁན་དེ་སྤེན་པ་ཚེ་རིང་དེ་གི་བདེ་སྲུང་རེད། སྐུ་མདུན་མཇལ་ཁ་ལ་མ་གཏོང་མཁན་དེ་སྤེན་པ་ཚེ་རིང་གི་བདེ་སྲུང་རེད་མ་གཞི་རྒྱ་གར་གི་གསང་བའི་ལས་ཁུངས་མ་རེད། ཡིན་པ་ཡིན་ནའང་དར་ནག་ཚོགས་པ་དེ་ཚོས་ད་གསར་འགྱུར་རྫུན་མ་བཟོས་ནས་གི་ང་བཀག་མཁན་དེ་རྒྱ་གར་གི་གསང་བའི་ག་རེ་ལས་ཁུངས་རེད་ཟེར་ནས་ཁོ་རང་ཚོས་སྐད་ཆ་བཤད་ཀྱི་འདུག་བ། རྒྱ་གར་གི་གསང་བའི་ལས་ཁུངས་དང་འབྲེལ་བ་སྤུ་ཙམ་ཞིག་ཡོད་མ་རེད། ཚང་མ་སྤེན་པ་ཚེ་རིང་ཁོ་རང་རེད། ཁོ་རང་གི་བདེ་སྲུང་ལས་ཁུངས་ལ། ཁོ་རང་གི་བདེ་སྲུང་ལས་ཁུངས་བརྒྱུད་ནས་གི་ང་བཀག་བཅུག་རེད། བདེ་སྲུང་ལས་ཁུངས་ཀྱི་ཐ་ན་གུ་གུལ་ལ་ཡི་གེ་བཏང་ནས་གི་ང་བཀག་འདུག་བ། མཇལ་ཁ་བཀག་འདུག་བ། གུ་གུལ་ལ་ཡི་གེ་བཏང་པ་དེ་སྤྱི་འཐུས་གཅིག་ལ་གུ་གུལ་ཚང་གི་ནེའུ་གི་མི་སྣ་གཅིག་གིས་གསུངས་བཞག་དེ་དུས་ང་ཡིན་པ་ཡིན་ན་ཡང་བསྐྱར་སྐུ་མདུན་ལ་མཇལ་ཁ་ལེན་ཆེད་དུ་ཐོ་རྒྱག་དགོས་བསམ་སོང་། ཐོ་རྒྱག་པའི་སྐབས་སུ། དེ་དགའ་ལྡན་ཕོ་བྲང་གི་ཡིག་ཚང་གིས་ག་རེ་གསུངས་འདུག་ཟེར་བ་ཡིན་ན། ཨོ་དེ་སང་ཉིན་དེ་ཚེས་པ་14ཉིན་ཁ་མ་གཞི་ད་ལྟ་མཇལ་ཁ་ལ་ཐོ་གསར་པ་དེ་ལེན་གི་ཡོད་མ་རེད་ཟེར་གི་འདུག་ད་ཚེས་པ་14པ་དེ་ངས་སྒུག་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་བ་དེ་ང་འགྲོ་ཡ་རེད་བ། དེ་ནས་ངས་སྐབས་སུ་སྒུག་ནས་བསྡད་པ་ཡིན་ནའང་དེ་བར་དུ་གི་འོ་སྤེན་པ་ཚེ་རིང་གི་དེ་ བདེ་སྲུང་གི་ཡང་བསྐྱར་ཡི་གེ་གཏོང་སྲིད་པ་རེད་བ། འོ་དེ་འདྲ་རེད། ད་གི་ད་ལྟ་དེ་རྒྱ་སྐད་གཏོང་མི་གཏོང་དེ། སྤྱིར་བཏང་བདེ་སྲུང་གི་མ་གཏོང་ཟེར་བ་ཡིན་ན། ཡི་གེ་གཏོང་བ་ཡིན་ན་བདེ་སྲུང་ལ་དེ་དབང་ཆ་དེ་འདུག་དེ་རྣམ་པ་ཚོ་ཧ་གོ་དགོས་ད། བདེ་སྲུང་ལ་དེ་དབང་ཆ་དེ་འདུག་མང་པོ་གི་ད་སྐུ་སྒེར་དང་བདེ་སྲུང་ལོགས་ཀ་ལོགས་ཀ་རེད་བསམ་གྱི་ཡོད་རེད་བ། ད་སྐུ་སྒེར་བརྒྱུད་ནས་ཁོ་གི་རྒྱ་སྐད་ཁ་ཐུག་རག་པ་ཡིན་ན། དེ་འདྲ་གི་འགྲོ་སྟངས་ཅིག་འདུག་བ། ཡིན་པ་ཡིན་ན་ཡང་བདེ་སྲུང་གི་མི་དེ་ཧ་གོ་བ་ཡིན་ན། ད་ངེད་མ་གཏམ་ཚེ་དང་བསྟན་འཛིན་ཞིག་དུས་སུ་བདེ་སྲུང་སྤེན་པ་ཚེ་རིང་ཧ་གོ་ཡི་ས་མ་རེད། ཧ་གོ་བ་ཡིན་ན་དེ་ནས་ཡི་གེ་གཏོང་ཤེས་པ་ཡིན་ན་བཀག་ཐུབ་ཀྱི་འདུག་བ། འོ་དེ་འདྲ་རེད། ང་འདྲ་ཡིན་པ་ཡིན་ན་སུད་སི་སྐུ་ཚབ་དོན་གཅོད་ཀྱི་གདན་འདྲེན་བྱས་ནས་གི་སྐུ་མདུན་ལ་བརྟན་བཞུགས་ཀྱི་ཁྲིད་ཡོང་པ་རེད། དེ་ནས་སྐུ་མདུན་ལ་མཇལ་ཁ་ཁྲིད་ཡོང་པ་རེད། སྐུ་མགྲོན་མགྲོན་པོ་སྒོ་འགྲམ་ལྷོད་ལྷོད་བྱས་ནས་གི་ནང་ལ་ཡོང་གི་ཡོད་མ་རེད། ཧ་ལས་ཤེས་མ་རེད་བས། རྒྱ་ནག་ཡིན་པ་ཡིན་ན་བ་དེ་འདྲ་ཤེས་པ་ངས་ཧ་གོ་མ་སོང་། མི་གཅིག་གདན་འདྲེན་བྱས་ནས་གི་ངའི་ནང་ལ་ཤོག་ནས་གི་ཡོང་ནས་སྒོ་འགྲམ་དུ་ཡོང་ནས་བཞུགས་ལ། ཨོ། ང་གཉིས་ཉི་མ་ལོ་རྒྱུས་གང་ཅིག་འགྲིག་གི་མི་འདུག་ཟེར་ནས་གི་བཀག་པ་ཡིན་ན། དཔེ་མ་རོགས་རེད་བ། མི་ཕྱུགས་ལས་འདས་པ་དེ་འདྲ་རེད་བ། རྒྱ་ནག་ཡིན་པ་ཡིན་ན་བ་དེ་འདྲ་ཤེས་པ་ངས་དངོས་གནས་ཧ་གོ་མ་སོང་རེད་བ། གང་ལྟར་ཀྱང་སྤེན་པ་ཚེ་རིང་གི་དེ་འདྲ་གི་ད་སྡུག་ཅག་བྱེད་གི་འདུག་དེ་འདྲ་རེད། ང་ད་ལྟ་དེ་ལྡི་ལི་གི་མགྲོན་ཁང་ནང་ལོགས་ནས་གི་ཡོད། མགྲོན་ཁང་ནང་ལོགས་ནས་གི་ཝའི་ཕའི་དཔེ་ཡག་པོ་འདུག་ཁ་རྩང་ཁེ་ཉིན་ང་འདི་ལ་དྭགས་འགྲོ་རེད་བ། ལ་དྭགས་ནས་གི་དེ་ལ་དྭགས་གི་གྲོང་ཁྱེར་རེ་ད་ཅི་ན་ལ་བར་བ། མགྲོན་ཁང་མ་ཡིན་ད་མ་ཡིན་ན་དེ་ནས་གལ་མི་འདུག་བརྡ་རྟགས་མི་འདུག་རེད་བ། མགྲོན་ཁང་མ་ཡིན་པ་ཡིན་ན་བརྡ་རྟགས་མི་འདུག་ཨོ་དེ་འདྲ་ཡིན་པ་སོང་ཙང་ངས་འདི་འདྲ་ཅིག་ཐད་གཏོང་བྱེད་ཐུབ་མ་སོང་། མགྲོན་ཁང་ནང་ལོགས་ནས་གི་ཡིན་པ་ཡིན་ནའང་ངའི་བརྡ་རྟགས་དེ་དཔེ་སྐྱོ་བོ་རེད་ཤག་ཡུ་ཊུབ་ལ་ཡང་ཡག་པོ་ཉན་ཐུབ་ཀྱི་མི་འདུག་ལམ་འགྲོ་མ་རྒྱུ་ནི་ཡིན་པ་ཡིན་ནའང་མགྲོན་ཁང་དཔེ་རྫིག་པོ་དཔེ་ཡག་པོ། སྒང་ནས་གི་ཡུལ་ལྗོངས་ཡག་པོ་ཡོད་པ། བིའུ་ཡག་པོ་ཡོད་པ། ལ་དྭགས་གི་རྒྱལ་ས་གི་དེ་མི་མང་། ལ་དྭགས་ཀྱི་རྒྱལ་ས་གི་མཛེས་ལྗོངས་དེ་ཚོ་མཐོང་བ། གྲོང་ཁྱེར་གཅིག་གི་དཔེ་དེ་མགྲོན་ཁང་ཡག་པོ་ཞེ་པོ་ཅིག་རེད་ཤག་ཡིན་པ་ཡིན་ནའང་མགྲོན་ཁང་ཡག་པ་ཡིན་ནའང་ཨིན་ཊར་ནེཊ་དཔེ་སྐྱོ་བོ་ཤག་འོ་དེ་འདྲ་རེད། དེ་འདྲ་ཡིན་པ་སོང་ཙང་ངས་རྣམ་པ་ཚོ་ལ་དྲ་རྒྱ་བརྒྱུད་ནས་གི་འབྲེལ་བ་བྱེད་ཐུབ་མ་སོང་། དེ་བར་ནས་གི་དར་ནག་དེ་ཚོ་བློ་ཡུལ་ལས་འདས་པ་གི་དཀྲོག་གཏམ་སྤེལ་ནས་གི་ང་སྐུ་མདུན་ལ་མཇལ་ཁ་གང་ག་དེ་ད་འདྲ་ག་རེ་ལབ་འདུག་དེ་རྒྱ་གར་གི་གསང་བ་ལས་ཁུངས་ནས་གི་དཀྲོག་གཏམ་སྤེལ་ཤག་འོ་དེ་འདྲ་ཡིན་པ་སོང་ཙང་ཡིན། ད་ཚང་མ་ལ་ཐུགས་རྗེ་ཆེ། ག་རེ་ཡིན་པ་ཡིན་ན། ད་དེ་ཐད་གཏོང་དུ་ཇི་ལྟར་ང་ཚོ་སྐད་ཆ་བཤད་ཀྱི་བཤད་ཀྱི་བཤད་ཀྱི་པ་ཡིན་ན་དེ་ནས་མང་དྲགས་འགྲོ་གི་འདུག་དེ་ནས་ད་ལྟ་གཟིགས་མཁན་དེ་ཚོ་ལ་ད་ང་ཚོ་སྐད་ཆ་བཤད་འགྲོ་གི་ཡོད་རེད་པ། ཡིན་པ་ཡིན་ནའང་ཡང་བསྐྱར་ཉན་མཁན་ཚོ་ད་ཉན་ལ་དཔེ་དཀའ་ལས་ཁག་པོ་འདུག་པ། འོ་དེ་འདྲ་ཡིན་པ་སོང་ཙང་དེ་འདྲ་ཅིག་ཡིན། དེ་ནས་ཚང་མ་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ།